བདེ་ལེགས། ངའི་མིང་ལ་ཟླ་བ་བསམ་གྲུབ་ཟེར་གྱི་ཡོད། ཨ་ནི་ང་བོད་ནས་ཡོང་རྒྱུ་ཡིན། ང་བོད་ནས་ཚུར་1997ལོ་ལ་ཡ། སྔོན་མ་དང་པོ་ཐོག་མར་ཆུང་ཆུང་སྒང་ནས་གྲྭ་པ་བྱས་ར། དགའ་ལྡན་དགོན་པ་ལ། ཨ་ནི་གཞུག་ལ་97ལོ་ལ་དགོན་པ་ནས་ཕུད་རེད། དེ་བྱས་ནས་ཨ་ནི་གཞུག་ལ་97ལོ་ལ་རྒྱ་གར་ཚུར་སླེབས་ཡིན། རྒྱ་གར་ཚུར་སླེབས་གྲྭ་ས་ལ་མར་བསྡད་བསྡད། དཔེ་ཆ་བལྟས་བྱས་བསྡད་བསྡད་རེད། འདི་ནས་ཚུར་སྦེལ་ཇམ་ལ་ཡ་2008དུ་བ་ཅིག་སྦེལ་ཇམ་ཚུར་སླེབས་རེད། ད་ལྟ་སྦེལ་ཇམ་གྱི་ས་གནས་བུ་རུ་ཇི་ཟེར་ས་དེ་བསྡད་ཀྱི་ཡོད། ཨ་ནི་ཆུང་ཆུང་སྒང་ནས་ད་བོད་ཡིག་སློབ་གྲྭ་དེ་ཕྱིན་པ་རེད་མི་གི། སློབ་ཆུང་ད་སློབ་འབྲིང་མ་འགྲོ་ཙམ་ཕྱིན་པ་རེད། འདི་ནས་ཆུང་ཆུང་སྒང་ནས་གྲྭ་པ་བྱས་ར། གྲྭ་པ་བྱས་ནས་དཔེ་ཆ་འདྲ་དེ་ལྟ་རེད། དེ་འདྲ་འདྲ་ཅིག་རེད་ད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་གཡུ་སྒྲོན་ཡིན། ང་བུ་རུ་ཇི་འཇམ་དབྱངས་བློ་འཕེལ་སློབ་གྲྭའི་སྦེལ་ཇམ་ལ་འགྲོ་གི་ཡོད། ཨ་ནི་ང་ལོ་15ཡིན། ང་དབྱིན་ཇིའི་སློབ་གྲྭ་འབྲིང་བ་འགྲོ་གི་ཡོད། འབྲིང་བ་ལོ་བཞི་པ། ཨ་ནི་བོད་ཡིག་འཛིན་གྲྭ་དྲུག་པ་ཡིན། ཨ་ནི་ང་སྦེལ་ཇམ་ལ་སྐྱེས་འབྱོར་ཡིན། ཨ་ནི་ངའི་ཨ་མ་དགེ་རྒན་རེད། ད་ང་ལ་ཡ་ད་ལྟ་ཕྲུ་གུ་བུ་མོ་གཅིག་ཡོད། དེ་ད་ལྟ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་ལ་ཡ་ད་བུ་རུ་ཇི་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ཡ་གཟའ་ཉི་མ་རྟག་པར་འགྲོ་བསྡད་ཡོད་རེད། ཨ་ནི་ཁོ་རང་ད་ནང་ལ་ཡ་ང་གཉིས་ཕ་མ་གཉིས་ཀྱིས་ད་བོད་སྐད་དང་བོད་ཡིག་ཐོག་ལ་ཡ་ད་ག་ཚོད་ཐུབ་ཐུབ་རེ་ཞིག་ཁོ་རང་ཡ་རོགས་པ་རེ་བྱེད་བྱེད་དུས་མ་གཅིག་བོད་སྐད་ནང་ལ་ཡ་ཅིག་བོད་སྐད་རྐྱང་རྐྱང་བཤད་ཡ། ཨ་ནི་སྐབས་རེ་སྐབས་རེ་ཡང་ཅིག་བོད་སྐད་ཁོ་རང་གི་ཚིག་ཧ་མ་གོ་དུས་ཡང་ང་གཉིས་ཀྱིས་ཁོ་རང་གི་ཚུར་ནེ་དར་ལེན་སྒང་ནས་བཤད་ཡོད་ཙང་ང་གཉིས་ནེ་དར་ལེན་ད་བོད་སྐད་ལ་འདི་རེད་ད་ཞེས་ཕར་ག་ཚོད་ཐུབ་ཐུབ་འགྲེལ་བཤད་འདྲ་རྒྱོབ། ཨ་ནི་གཞན་དག་ཀློག་ཡ་དེ་སྤྱིར་བཏང་ཁོ་རང་གི་ཅིག་གི་ཧུར་ཐག་ཧུར་ཐག་ར་བྱེད་ཀྱི། ག་ཚོད་ཐུབ་ཐུབ་ར་བྱེད་ད། ཨ་ནི་ང་གཉིས་གཉིས་ཀའི་ཐབས་ཤེས་རབ་དེ་ག་རེ་བྱེད་དགོས་རེད་ཟེར་ན། ད་དགོང་དག་མར་ཉལ་དུས་ཙམ་པ་མཚམས་མཚམས་ཏོག་ཙམ་སྒྲུང་གི་ཚུལ་ལ་འདི་བཤད་ཡ་བྱེད། ཨ་ནི་མཚམས་གཅིག་ལ་ཡ་ང་གཉིས་མར་ཉལ་ནས་ཉལ་སའི་ནང་ལ་ཡ་ཅིག་བོད་ཡིག་ད་ཅིག་སྐུ་མདུན་མཛད་རྣམ་ཟེར་ར་འདི་ད་དེ་འདྲའི་ཤོག་གུ་གཅིག་ཙམ་གཅིག་ཙམ་དགོང་དག་དུས་ཚོད་ཡོད་དུས་ཙམ་པ་དགོང་དག་རྟག་པར་ར་ཅིག་དེ་འདྲ་ཞིག་ཀློག་བཅུག་འོ་དེ་འདྲ་བྱས་ནས་གཙོ་བོ་ར་དེ་ད་ནང་ལ་བོད་སྐད་ག་ཚོད་ཐུབ་ཐུབ་ར་ཞིག་རྒྱག་ག་ཞིག་འོ་ཅི་ད་ང་གཉིས་ཕ་མ་གཉིས་ཆ་ད་ཕྱི་ལོགས་སྐད་དེ་འདྲའི་ཡག་པོ་ཡོད་མ་རེད། ད་ང་སྔོན་མ་ཆུང་ཆུང་སྒང་ནས་ཨ་མ་དང་པ་ལགས་མཉམ་དུ་བོད་སྐད་བཤད་ཀྱི་ཡོད། ཨ་ནི་ད་ལྟ་དེ་སྒང་ལ་ལོ་6ནས་བོད་ཡིག་སློབ་གྲྭ་འགྲོ་རེད། ཨ་ནི་བོད་ཡིག་སློབ་གྲྭ་འགྲོ་མི་བོད་པ་གཞན་དག་མཉམ་དུ་སྐད་བཤད་ཐུབ། སེམས་པ་སྐྱིད་པོ་འགྲོ་བྱུང་ར། ཨ་ནི་ང་བོད་ཡིག་སྦྱང་སྙིང་འདོད། བོད་ཡིག་ད་ཀློག་སྙིང་འདོད་དེ་འདྲ་བྱས་ར། ཨ་ནི་མཚམས་མཚམས་ང་བོད་ཡིག་རང་སྦྱོང་བཟོ་དུས་ལ་ཨ་ནི་ང་མགོ་ཚོས་མི་འདུག་ན་པཱ་ལགས་དང་ཨ་མ་ལགས་ཅིག་སྐད་ཆ་དྲིས་བྱས། ཨ་ནི་ཡང་ནེ་དར་ལན་སི་ནང་ཚིག་གཅིག་ཡིན་ན་ག་རེ་ཨིང་ལིཤ་ནང་ཡིན་ན་ཨ་ནི་ང་པཱ་ལགས་དང་ཨ་མ་ལགས་སྐད་ཆ་དྲིས་ཡོད། ཨ་ནི་མཚམས་མཚམས་སློབ་གྲྭ་ལ་སླེབས་དུས་ལ་ད་མི་ཚོ་ང་རྒྱ་ནག་ནས་ཡིན་པ་སང་བལ་ཡུལ་ནས་ཡིན་པ་སང་ད་ཀོ་རི་ཡ་དང་དེ་ནས་སྐད་ཆ་དྲིས་དོ། ང་བོད་པ་ཡིན་པས་ང་ཁོ་ཚོས་ང་ལ་བོད་པ་ཚིག་གཅིག་བཤད་དང་ལབ་ཚིག་གཅིག་བཤད་ཐུབ་པ་དེ་སེམས་པ་སྐྱིད་པོ་ཧ་ཅང་འདུག་ཨ་ནི་དེ་རེད། ནི་ད་ཅིག་ང་ཚོ་བོད་པ་ཅིག་ཡིན་དུས་ཙམ་པ་སོ་སོས་ད་ཁོར་ཡུག་འདི་འདྲའི་ནང་ལོགས་ལ་ད་ཅིག་བོད་སྐད་དང་བོད་ཡིག་རྒྱག་ས་མེད་པ་བྱས་དེའི་སྒང་ལ་ཡང་ང་ཚོས་སོ་སོའི་ཕྲུ་གུ་ལ་ཡང་བོད་ཀྱི་ད་སྐད་ཡིག་དེ་སློབ་ཡ་གལ་ཆེན་པོ་ཞིག་རེད་ཤག་ག་རེ་ཟེར་ན་ད་ཕྱི་ལོགས་དུ་བ་ལས་ཅིག་མི་འདྲ་མ་འདྲ་ཐུག་དེ་འདྲ་བྱེད་དུས་ཙམ་པ་ད་མི་རིགས་ཁ་ཅིག་ཡིན་ན་འདྲ་ད་དུ་བ་ཅིག་ནམ་རྒྱུན་ང་ཚོ་ཐུག་བསྡད་ཡ་དེ་ཚོ་ལས་ཀ་དང་འདྲ་མཉམ་པོ་ཐུག་ཡ་དེ་ཚོ་ཁོ་རང་ཚོ་སྐད་དེ་ཡང་ཅིག་ཁྲག་ཁྲག་རེ་ཅིག་ཕྲུ་གུ་ཚང་མ་ཕྲུ་གུ་དང་མི་རྒན་པ་ཟེར་མ་ཚང་མ་ལ་ཡ་དཔེ་ཞེ་པོ་དེ་འདུག་བ། དེ་ཡིན་དུས་མ་ང་རང་ཚོའི་སྐད་དེ་ལ་ཅིག་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་གཅིག་དེ་རེད། གཉིས་ནས་ད་ཅིག་གི་མ་འོངས་པ་ལ་བོད་དུ་བ་ཅག་གི་ཕྱིན་འདི་འདྲ་བྱེད་དུས་ཙམ་པ་ཅིག་སོ་སོའི་ད་ཕྲུ་གུའི་སྤོ་བོ་རྨོ་མོ་རེད། ཨ་ཞང་ཨ་ཁུ་རེད། དེ་ཚོ་ཐུག་ཡོང་དུས་ཙམ་པ་ཕྲུ་གུ་ལ་ཡ་ཅིག་གི་མ་ཐག་ས་ལ་ཡ་ལས་ཕྲུ་གུ་ལ་ཡ་སྐད་སྒྱུར་བྱེད་མ་དགོས་ཅིག་ད་བོད་སྐད་སྒང་ཕར་ཅིག་སྐད་སྒྱུར་བྱེད་མ་དགོས་ཅིག་བཟོ་ཡ་དེ་ ཧ་ཅང་གི་གལ་ཆེན་པོ་རེད་ཤག་ནི། ང་ཚོའི་ནམ་རྒྱུན་ཟེར་ཟེར་བ་ད་བོད་སྐད་དེ་སྲོག་རྩ་ཡིན། མི་རིགས་སྲོག་རྩ་ཡིན་ཟེར་བ་ད་སོ་སོའི་སྐད་ཡིག་དེ། དེ་དངོས་གནས་དྲང་གནས་སྐད་ཆ་བདེན་པ་རེད་ཤག་ཟེར་ཏེ་ཞུ། ཨ་ནི་ངའི་གྲོགས་མོ་དང་མཉམ་དུ་ད་བོད་སྐད་མང་ཐུབ་ཐུབ་བཤད་ཀྱི་ཡོད། ཡང་ན་མཚམས་མཚམས་ང་ནེ་དར་ལན་ཕྱིན་མ་ཤེས་བོད་སྐད་ཧ་གོ་མི་འདུག་ཨ་ནི་འདི་ཁ་ནས་ཤོར་འགྲོ་གི་འདུག་ཨ་མ་རྗེས་མ་ང་ཆེན་པོ་འདྲ་བོ་ཆགས་དུས་ལ་ཨ་ནི་ང་བོད་སྐད་གཙང་མ་རྒྱག་ཐུབ་པར་རེ་བ་ཡོད། ད་ང་ཚོ་སྤྱི་བཏང་སོ་སོའི་སྤུ་གུ་ལ་ཡ་བོད་སྐད་དང་བོད་ཡིག་བསླབ་དེ་ཚོ་མ་ང་ཚོ་བསྡད་སའི་ཁོར་ཡུག་འདི་ད་ཅིག་གཡས་གཡོན་ལ་ཡ་བོད་སྐད་དང་བོད་ཡིག་རྒྱག་ས་ཁྱོན་ནས་མེད་པ་ཡིན་དུས་ཙམ་པ། ད་ང་ཚོ་ཕ་མའི་ངོས་ནས་ཅིག་གི་ནང་ལ་ཅིག་སྤུ་གུ་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་དེ་དང་བོད་ཡིག་སློབ་གྲྭ་ལ་ནམ་རྒྱུན་འགྲོ་བསྡད་ཡོད་ན་བོད་ཡིག་སློབ་གྲྭ་ལ་ཙམ་པ་བོད་ཡིག་སློབ་གྲྭ་ནས་ད་ཅིག་བྱེད་སྒོ་འདྲ་མི་འདྲ་ག་རེ་སྤེལ་དེ་འདྲ་བྱས་པ་ཡིན་ནའི་ལས་དེ་ལ་ཡ་ཕ་མས་ཡིན་གཅིག་མིན་གཅིག་གི་རྒྱབ་སྐྱོར་བྱས་བྱས་ད་ཅིག་ཕ་སོ་སོའི་སྐད་ཡིག་སྒང་ལ་ཡ་དེ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཡང་ལྷག་པར་དུ་སྤུ་གུ་ཆུང་ཆུང་སྒང་ལ་ཡ་སོ་སོའི་ནང་ལ་ཡ་བོད་སྐད་རྒྱག་ཡ་ག་རེ་ཡིན་པ་ཡིན་ནའི་ལས་བོད་སྐད་སྒང་ནས་བཤད་ཡ། ཨ་ནི་སོ་སོའི་གོམས་གཤིས་དང་དེ་འདྲའི་སྤུ་གུ་ལ་ཡ་མ་ཅིག་གི་བོད་པའི་གོམས་གཤིས་འདི་འདྲ་འདི་འདྲ་རེད་ད་ཞེས་བྱས་དེ་འགྲེལ་བཤད་རྒྱག་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་ད་བོད་སྐད་དཀའ་ངལ་དེ་ད་ཡི་གེ་བྲིས་དུས་ལ་མཚམས་མཚམས་ཚིག་གྲུབ་འདྲ་བཟོ་དུས་ལ་ནི་ང་དག་ཆ་མ་ཤེས་དེ་འདྲ་བྱེད་དོ། ང་ཁ་པར་ནང་ཡར་འཚོལ་དེ་ནས་མར་བྲིས། ཡང་མིན་ན་པཱ་ལགས་དང་ཨ་མ་ལགས་སྐད་ཆ་དྲིས་བྱེད་ཀྱི་ཡོད། ཨ་ནི་སློབ་གྲྭ་ལ་དཀའ་ངལ་འདྲ་འཕྲད་དུས་ལ་མཚམས་མཚམས་དེ་འདྲ་རང་འཛིན་གྲྭ་ནང་རང་སྦྱོང་བཟོ་དུས་ལ་ཨ་ནི་ང་ཚིག་འདྲ་བོ་ཧ་མ་གོ་ན་ཡང་མིན་ན་དག་ཆ་འདྲ་བོ་ཧ་མ་གོ་ན་ཨ་ནི་ང་རྒན་ལགས་སྐད་ཆ་དྲིས་ཀྱི་ཡོད། ཨ་ནི་མཚམས་མཚམས་ད་དབྱིན་ཇི་སློབ་གྲྭར་བོད་སྐད་བཤད་ས་ཡོད་མ་རེད། ད་ནང་དང་བོད་ཡིག་སློབ་གྲྭ་ལ་བཤད་ཡོད་མ་རེད། ད་ནང་དེ་གང་ཐུབ་ཐུབ་བཤད། བོད་ཡིག་སློབ་གྲྭ་གཟའ་ཉི་མ་དེ་གང་ཐུབ་ཐུབ་བཤད་ཀྱི་ཡོད་བོད་སྐད། ཨ་ནི་ང་མཚམས་མཚམས་ད་ཀློག་ཡ་དང་དེ་ཚོ་ཨོ་སི་ཡོད་རེད། ད་ང་ཀློག་ཡ་དང་བྲིས་ཡ་དང་དེ་ཚོ་ཡར་སོང་ཡ་རེ་བ་ཡོད། ཨ་ནི་དེ་རེད། དེ་རེད། ད་ང་ཚོ་སྐད་ཡིག་གལ་ཆེན་པོ་རེད་ཞེ་པོ་རེད་ཟེར་དེ་དེ་བྱེད་དུས་ཙམ་པ་སོ་སོ་སྤུ་གུ་མི་རིགས་གཞན་དག་གལ་ཆེན་པོ་ཡིན་ནའི་ལས་སོ་སོ་ལ་ཡ་གཅིག་སོ་སོའི་གོམས་གཤིས་དང་སྐད་ཡིག་དེ་ཡག་པོ་ཅིག་སྦྱང་ཐུབ་པ་ཡིན་ན། ཨ་ནི་ཅིག་མི་རིགས་གཞན་དག་གིས་བལྟས་པ་ཡིན་ན་བོད་པ་ལ་ཡ་སྐད་དང་ཡི་གེ་ཡག་པོ་ཅིག་འདུག་ལ། ཨ་ནི་བོད་པ་ལ་ད་ག་ནང་བཞིན་གྱི་གོམས་གཤིས་འདྲ་ཅིག་ཆ་བཞག་ན་ད་བོད་པའི་གོམས་གཤིས་དེ་བཟང་པོ་ཞེ་པོ་ཅིག་ཕྱི་རྒྱལ་དུ་བ་མང་པོ་བཤད་དེ་གོ་ར། འོ་དེ་ཅིག་ཟེར་ཙམ་པ་ད་བོད་པ་ཟེར་མཁན་དེ་ཅིག་མི་རིགས་གཞན་དག་གིས་བལྟས་པ་ཡིན་ན་སོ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 ་ཅིག་སྐད་ཡིག་དང་གང་ཅིའི་ཐོག་ལ་སོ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 ་ཁྲག་ཁྲག་ཅིག་འདུག་ཨ་བསམ་ས་ཅིག་གི་བསམ་བློ་འཁོར་ཐུབ་ཡ་ཅིག་དེ་རེད་བ། ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་འདྲ་ཅིག་ཆ་བཞག་པ་ཡིན་ན། ད་ཕ་མ་ཁ་ཤས་ཀྱིས་སྤུ་གུ་སློབ་གྲྭ་བཏང་མཁན་རིགས་ཅིག་ཡོད་རེད། ཁ་ཤས་ནི་མ་བཏང་མཁན་རིགས་ཅིག་ཡོད་རེད། ད་མ་བཏང་མཁན་རིགས་དེ་ནང་ལ་ཡང་ཁ་ཤས་མི་སོ་སོའི་ཕ་མས་ནང་ལ་བསླབ་བྱས་དེ་བྱེད་ཐུབ་ཀྱི་རེད་བ། བོད་སྐད་དང་བོད་ཡིག་གང་ཅིའི་ཐད་ལ་ཡང་ཐག་གཅོད་དེ་འདྲ་ཡོད་རེད། ཨ་ནི་བཏང་མཁན་རིགས་དེ་ནི་ད་ག་ཚོད་ལས་མེད་ནས་ཕ་གིར་ཅིག་སྒྲིག་འཛུགས་ཅིག་འོག་ལ་འགྲོ་བསྡད་དུས་ཙམ་པ། ཕ་མས་དེ་ག་ཚོད་ཀྱི་དོ་སྣང་བྱེད་ཀྱི་རེད། སྤུ་གུ་ལས་དེ་ག་ཚོད་ཀྱི་དོ་སྣང་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ཅིག་སློབ་གྲྭ་སྤྱི་བཏང་སློབ་གྲྭ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་སློབ་གྲྭ་བཏང་ཕ་མས་དེ་ལ་ཡ་ནང་ལ་སྤུ་གུ་ལ་རྒྱབ་སྐྱོར་བྱས། ཨ་ནི་སློབ་གྲྭའི་འཛིན་སྐྱོང་དང་དེ་འདྲའི་ངོས་ནས་ལས་ཅིག་བྱེད་སྒོ་འདྲ་མ་འདྲ་སྤེལ་གྱི་རེད། ད་ཅིག་དེ་ཧ་ཅང་ཅང་རེད། ད་ཅིག་ཁོའི་ཕ་གིའི་འཛིན་སྐྱོང་ལ་ཡང་འགྲོ་སོང་དང་དེ་འདྲ་ཅིག་བཏང་དེ་བྱེད་དགོས་དུས་ཙམ་པ་ག་རེ་བྱེད་མོ་ཡིན་ནའི་ལས་དུ་བ་བྱེད་སྒོ་འདྲ་མ་འདྲ་སྤེལ་དུས་ཙམ་པ་ཅིག་རྒྱབ་སྐྱོར་ག་ཚོད་ཐུབ་ཐུབ་བྱེད་དགོས་ཡ། ཨ་ནི་སོ་སོའི་སྤུ་གུ་ལས་ནང་ལ་ཡ་སྐད་ཡིག་ཐོག་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་རྒྱབ་སྐྱོར་བྱེད་དགོས་ཡ། འོ་འདི་གལ་ཆེན་པོ་ཞེ་པོ་རེད་ཤག་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཅིག་ཁ་ཤས་ཡང་ཅིག་སློབ་གྲྭ་ཅིག་མ་འདང་མཁན་ཅིག་ཕ་མའི་ནང་ལ་ཡ་ཅིག་ཞེ་དྲག་བསླབ་མ་ཐུབ་མཁན་ཅིག་འདུག་བ། དེ་དེའི་གྲས་དེ་ཏོག་ཙམ་བློ་ཕམ་པོ་འདྲ་ཅིག་རེད་བསམ་འདུག་ཅིག་གིས་ང་ཚོ་སྐྱབས་བཅོལ་བ་རེད་དེ། ཡིན་ནའི་ལས་ད་ཅིག་གིས་སོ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 ་ཅིག་ཕ་གིའི་རིག་པ་རེ་ཅིག་སྒྲིམ་ཁ་ཤས་ཁ་ཤས་ཀྱིས་དེ་མི་དང་བླངས་དགེ་རྒན་བྱས། ཁ་ཤས་ཀྱིས་འཛིན་སྐྱོང་ངོས་ནས་ལས་ཅིག་གང་ལྟར་མ་ལྟར་ཅིག་ཕ་གིའི་ཅིག་ ག་ཚད་ལས་མེད་ནས་ཁོར་ཡུག་ཅིག་བསྐྲུན་ཡོད་ཚད་དུ་མ་དཔེར་ན་ཆ་བཞག་ང་ཚོའི་ད་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡང་དངོས་གནས་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཡོད་རེད། ཡར་རྒྱས་ཞེ་པོ་ཕྱིན་ཡོད། ད་ལྟའི་ཆ་ལ་ཡང་ཕྲུ་གུ་མང་པོ་ཞེ་པོ་ཡོད་རེད། དེ་འདྲའི་བྱས་བྱས་འདི་ཡིན་དུས་ཙམ་པ་ཁོར་ཡུག་འདིའི་ནང་ལ་ཡང་ད་མི་བཏང་མ་ཐུབ་མཁན་དེ་ཚོ་ཏོག་ཙམ་ཅིག་བློ་ཕམ་པོ་འདྲ་ཅིག་རེད་བསམ་ས་ར་ཅིག་ང་རང་ཡང་ད་བསམ་བློ་འཁོར་ཕྱོགས་འདྲ་ཅིག་དེ་འདྲ་ཅིག་འཁོར་གྱི་འདུག་དེ་ཡིན་དུས་ཙམ་པ་སོ་སོའི་བུ་མོ་འདྲ་ཅིག་ཆ་བཞག་པ་ཡིན་ན་ལས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་སློབ་གྲྭ་ལ་ཡ་ཅིག་རྒྱབ་སྐྱོར་བྱེད་ཡག་ཟེར་རེད། ད་ནི་བུ་མོ་ཁོ་རང་ལས་ཅིག་ནང་ལ་རོགས་པ་བྱེད་ཡག་ཟེར་རེད། དེ་འདྲ་ད་དེ་འདྲ་ག་ཚོད་ཐུབ་ཐུབ་འདྲ་ཅིག་ད་ང་རས་ཅིག་བྱེད་ཀྱི་ཡོད་ཁུལ་རེད། དེ་ཡིན་ཙམ་པ་ཡང་ཅིག་བོད་པ་ཡིན་ཟེར་ལབ། ཨ་ནི་མི་གཞན་དག་གིས་ལབ་དུས་ཙམ་པ་ཅིག་བོད་སྐད་བཤད་ཡ་མེད། བོད་ཡིག་ཡ་ཅིག་འབྲི་ཡ་མེད། དེ་འདྲ་བྱས་ཡིན་དུས་ཙམ་པ་སྐད་ཡིག་ཡ་དམིགས་བསལ་སྐད་མེད་བྱས། ཨ་ནི་ལྷག་པར་དུ་ང་ཚོ་བོད་པ་དེ་ད་མི་ཅིག་རྒྱ་རིགས་དང་འདྲ་པོ་ར་བྱས་ཡོད་དུས་ཙམ་པ་ཁ་ཤས་ཀྱིས་ཁྱོད་ད་རྒྱ་མི་རེད་ཟེར་ཡ་ཟེར་ར་དེ་འདྲ་ད་དེ་འདྲ་ཅིག་འདྲ་མ་འདྲ་རབ་ཅིག་ཕར་ཚུར་སྐད་ཆ་བཤད་ཡོང་དུས་ཙམ་པ་དེ་འདྲ་སླེབས་ཀྱི་ཡོད་ས་རེད་པ། དེ་དུས་ཙམ་པ་ང་རྒྱ་མི་མིན། ང་ཅིག་གི་གཞན་དག་མི་རིགས་གཞན་དག་འདི་འདྲ་མིན་ཟེར། ང་ཚོ་ལ་ཡ་ང་བོད་པ་ཡིན། བོད་པ་ལ་ཡི་གེ་འདི་ཡོད་རེད། སྐད་འདི་ཡོད་རེད་ཟེར་བྱས་སོ་སོ་ཅིག་ཕར་བསྟན་ཡ་ཅིག་ཡོད་པ་ཡིན་ན། ག་རེ་བྱས་ནས་ཅིག་གི་ད་འདི་སོ་སོའི་གི་སྐད་ཡིག་སྐད་དང་ཡི་གེ་ཡོད་པ་དེ་སྒྲུབ་བྱེད་ཅིག་བཤད་ཡ་ཡོད་རེད་པ། ད་སོ་སོ་དེ་ཅེས་མེད་བྱས། ཨ་ནི་བོད་སྐད་ཅིག་མ་ཤེས། བོད་ཡིག་ཅིག་འབྲི་མ་ཤེས། དེ་འདྲ་ཡིན་མིན་ནི། ཨ་ནི་ང་ཅིག་གི་མི་རིགས་གཞན་དག་མི་མིན། རྒྱ་མི་མིན་ཟེར་ཡ་རབ་ད་དེ་འདྲ་ཅིག་ནེ་པ་ལི་ད་དེ་འདྲ་མིན་ཟེར་ལབ་ཡིན་ནི་ལས་ཅིག་སྒྲུབ་བྱེད་བཤད་ཡ་མེད་འགྱོ་འདྲ་ཆགས་འགྲོ་འདུག་སྐད་ཡིག་བསླབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་སོ་སོས། དཔེར་ན་ཆ་བཞག་སྔོན་མ་ང་ད་ལྟ་ལས་ཀ་བྱེད་ས་དེ་ལ་ཡ་ཝེ་ཏི་ནམ་སྦྱིན་བདག་ཅིག་ཡོད། སྦྱིན་བདག་དེ་ལ་ཡ་ཁོང་ཚོ་ལ་ཡ་སྦྱིན་བདག་དེ་ད་ཁོ་རང་འོག་མ་བུ་མོ་གཅིག་དང་སྦྱིན་བདག་ཁོ་རང་སྤུ་གུ་གཅིག་འོག་མ་བུ་མོ་དེ་སྤུ་གུ་གཅིག་སྤུ་གུ་ལྔ་ཡིན་ན་དྲུག་ཡིན་ན་ཆ་རེད། དེ་མི་ཤེས། ཁོ་རང་ཚོ་འཛོམས་ཡོང་དུས་ཙམ་པ་ཁོ་རང་ཚོའི་སྐད་དེ་དཔེ་དེ་ཞེ་པོ་ཅིག་ཁོ་རང་ཚོ་དེ་གཅིག་འདུག་ནེ་ཌར་ལེན་དེ་འགྲིག་མི་འདུག་ལ་དབྱིན་ཇི་ཡང་འགྲིག་མི་འདུག་དེ་ན། འོ་དེ་འདྲ་ཅིག་རེད་ཤག་དེ་ཚོའི་གྲས་དེ་ཡང་ཅིག་གི་ང་ཚོའི་བཟང་ཕྱོགས་ནས་ཅིག་སྐད་ཡིག་དང་དེ་འདྲའི་སྒང་ལ་ཡང་དངོས་གནས་དྲང་གནས་མིག་དཔེ་ལྟ་དགོས་ཡ་རེད་བསམ་ས་རེད་ཅིག་བསམ་བློ་འཁོར་ཡ་ཞིག་འདུག་ད། ད་བར་གསེང་དང་དེ་ཚོ་ན་སྐྱིད་ཤོས་དེ་ང་གྲོགས་མོ་དང་མཉམ་དུ་སྐད་བཤད་ཡ་ཡིན་ལ། གྲོགས་མོ་དང་མཉམ་དུ་སྐད་བཤད་དུས་ལ་ད་ཇོག་ལངས་དེ་འདྲ་བྱེད་ར་གད་མོ་གི་སེམས་པ་སྐྱིད་པོ་འདུག་ཨ་ནི་ང་མཚམས་མཚམས་ད་མཚམས་མཚམས་ད་སྤོ་ལོ་མཉམ་དུ་ཏིས་ཙམ་རྩེ་གི་ཡོད་རེད། ཨ་ནི་འདི་སེམས་པ་སྐྱིད་པོ་བྱེད། གཟུགས་པོ་ཡག་པོ་གཟུགས་པོ་སྦྱོང་བརྡར་བྱེད་དུས་ལ་ཨ་ནི་དེ་ན་གཟུགས་པོ་ལྷོད་ལྷོད་འགྲོ་ཆགས་འགྲོ་ད་གཟུགས་པོ་སྐྱིད་པོ། ཨ་ནི་མཚམས་མཚམས་ད་སློབ་གྲྭ་བར་གསེང་མཚམས་མཚམས་སྒོར་གཞས་འགྲོ་འཁྲབ་ཡོད་རེད། སྒོར་གཞས་འཁྲབ་སྒོར་གཞས་དེ་ནས་བཤད་དུས་ལ་སྐྱིད་པོ་འགྲོ་འདུག་ཨ་ནི་དེ་རེད། འདི་ད་ད་ལྟ་ངའི་སྐྱེ་དམན་ད་མིང་སྐལ་བཟང་ལྷ་སྐྱིད་རེད། ཁོ་རང་སྔོན་མ་བུ་རུ་ཇི་ལ་ཐོག་མར་སློབ་གྲྭ་བཙུགས་ནས་བྱས། སློབ་གྲྭ་བཙུགས་དུས་ཙམ་པ་ད་ཕ་མའི་ཚོགས་ཆུང་ཅིག་དགོས་རེད་ཟེར་དེ་བཙུགས། ཚོགས་ཆུང་དེ་ནང་ང་ཡོད་རེད། ཨ་ནི་དེ་བྱེད་དུས་ཙམ་པ་ད་ང་ཚོ་དགེ་རྒན་ཕར་ཚུར་བཙལ་དེ་འདྲ་བྱེད་དུས་ཙམ་པ་ཨ་ལས་སློབ་གྲྭ་དང་པོ་ཐོག་མར་དུ་བཙུགས་ཡིན་དུས་ཙམ་པ་དགེ་རྒན་རག་མི་འདུག་དུས་ཙམ་པ་རྒན་བསྟན་འཛིན་གུ་རུ་དང་རྒན་བསྟན་འཛིན་དབྱངས་ཅན་ཡོད་རེད། ཨ་ནི་འཛིན་གྲྭ་གཅིག་འཛིན་གྲྭ་གསུམ་འདྲ་ཅིག་ཆགས། དགེ་རྒན་མ་རབས་བྱས། ཨ་ནི་དེ་བྱས་དུས་ཙམ་པ་ངས་ད་ནང་ཚུར་ཡོང་རྗེས་ཁོ་རང་ལ་ཡང་ཅིག་དགེ་རྒན་ཅིག་བྱེད་ཐུབ་ས་རེད་པས། གནས་སྐབས་རིང་ལ་ཅིག་བྱེད་ཐུབ་ན་ཡག་པོ་ཡོང་ས་རེད། ང་ཚོ་དགེ་རྒན་འདང་མི་འདུག་ཟེར་བྱས་དེ་འདྲ་བྱས་ལབ། དེ་འདྲ་བྱས་ནས་ཁོ་རང་གིས་འདི་འདྲ་ཡིན་ན་ཡིན་ད་ཡིན། དགེ་རྒན་ངས་གནས་སྐབས་རིང་ལ་བྱེད་དགོས་ཟེར་འདུག་དེ་ནས་བྱས་བྱས་ནི་ད་ལྟ་ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཡ་ད་ཁོ་རང་གིས་དཔེ་མུ་མཐུད་བྱས་ད་ད་ལྟ་བུ་རུ་ཇི་སློབ་གྲྭ་དེ་ལ་ཡ་དགེ་རྒན་འདུག་བྱས་བསྡད་རེད། ད་དགེ་རྒན་འདུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་གིས་ངའི་ལས་ཀ་དུས་ཡིན་ནའི་ཅིག་རྒྱབ་སྐྱོར་ཕལ་ཆེར་བྱེད་ཀྱི་ཡོད། དཔེར་ན་ཆ་བཞག་ཡིན་ན་ད་དུ་བ་ཅིག་དགེ་རྒན་ཅིག་གི་འོས་སྦྱོང་ཟེར་ར་དེ་འདྲ་དང་དེ་འདྲའི་སྐབས་སྐབས་ཡང་འཛིན་སྐྱོང་ནས་དུ་བ་ས་ཆ་ག་ས་ག་ལ་སྤེལ་གནང་དགོས་པ་རེད། དེ་དུས་ཙམ་སྤེལ་དུས་ཙམ་པ་ཁྱེད་རང་ཚོ་འགྲོ་ཡ་གལ་ཆེན་པོ་རེད། དེ་ལ་ཡ་ཅིག་དེ་ད་གཟའ་མཇུག་ལ་ཡ་གུང་སེང་ཡིན་དུས་ཙམ་པ་ད་གཟའ་མཇུག་དེ་འདྲ་ལ་ཡ་དུས་འགྲོ་ཐུབ་ན་ཡག་པོ་རེད། ཨ་ནི་སོ་སོ་ལ་ཕན་ན་བློ་སྐྱེད་ཅིག་རག་ཡོང་གི་རེད་ལ། ཕྲུ་གུ་ཚོ་ལ་མར་བསླབ་དུས་ཙམ་པ་དགེ་རྒན་འོས་སྦྱོང་དང་དེ་འདྲ་ག་ཚད་ཡོད་པ་དེ་ཕྲུ་གུ་ཚོ་ལ་མར་བསླབ་ཡ་དེ་དེ་ཚིག་ཡང་ སྤུས་དག་བསླབ་ཐུབ་རོགས། འོ་དེ་འདྲ་ཡིན་དུས་ཙམ་པ་འོ་དེ་འདྲ་ལ་མེད། ང་རས་རྒྱབ་སྐྱོར་ར་བྱས་དུས་ན་ཁོ་རང་གིས་ལས་ད་ཅིག་སྤྱི་བཏང་ད་དཔེ་ཞིབ་དེ་འདྲ་ན་ཅིག་བྱས་ན་མི་ཤེས་ཅིག་དགོངས་པ་ཞུས་དེ་འདྲ་ཅིག་མ་རེད། རྟག་པར་དུ་བྱས་འགྲོ་དེ་ཡིན། ད་ལྟ་བར་དུ་སློབ་གྲྭ་བཙུགས་ནས་ཅེ་ད་ལྟ་བར་དུ་ད་ཨུ་ཚུགས་སུ་དགེ་རྒན་དང་བླངས་ཐོག་ནས་ཧུར་ཐག་ཧུར་ཐག་བྱས་རེད། ད་དེ་ང་གཉིས་ཀྱི་གཉིས་ཆ་ལོ་བའི་ཅིག་ས་གནས་འབུ་རུ་ཅིག་གཅིག་པོ་ད་དེ་འདྲའི་གི་བསམ་བློ་བཏང་མི་དགོས་མ་རེད། དགེ་རྒན་དང་བླངས་བྱས་བྱས་ཏེ་ཅིག་ཆོས་རིག་འཛིན་སྐྱོང་ཁང་ང་ཚོ་ཆོས་རིག་འཛིན་སྐྱོང་ཁང་ད་ཁོ་འཛིན་སྐྱོང་ཁོ་རའི་ཐོག་ལ་ཡང་ཅིག་དང་བླངས་བྱས་བྱས་སོ་སོའི་ག་ཚོད་འདོད་ཐུབ་ཐུབ་ཅིག་བྱེད་ཐུབ་ཡིན་ན། ཅིག་འཛིན་སྐྱོང་ལ་ག་ལ་གང་ཅིག་བལྟས་ཚེ་ཅིག་ཕན་ཐོགས་རེད་བསམ་ས་ར་ཅིག་ད་ཀུན་སློང་དེ་རེད། གཉིས་ནས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་ལས་ད་དུས་དང་རྣམ་པ་ཀུན་ཏུ་ད་སོ་སོའི་སྐད་དང་ཡི་གེ་སྦྱང་ཤོག་ཨ་ཟེར་བྱས་བྱས། འོ་འདི་སྐུལ་མ་ཞེ་པོ་གནང་གི་ཡོད་རེད། ད་བཀའ་སློབ་རབ་དང་རིམ་པ་དུ་སུ་གནང་གི་ཡོད་རེད། དེ་ཚོ་ཡི་སེམས་ནས་བཅངས་པའི་ཐོག་ནས་འོ་ཚོ་བྱས་ད་ལྟ་བར་དུ་ཁོ་རང་གིས་ཧུར་ཐག་འབད་ཐག་བྱས་བྱས་ད་ད་ལྟ་བར་དུ་དགེ་རྒན་བྱས་བསྡད་རེད། སྔོན་མ་ད་ལྟ་རོ་ཏ་ཏམ་ལ་ཡང་སྐུ་མདུན་ཆིབས་བསྒྱུར་ཅིག་གནང་བའི་སྐབས་ལ་ཡང་སྐུ་མདུན་བཀའ་སློབ་དེ་འདྲ་ཅིག་གནང་ཡོད་རེད། ད་ཁྱེད་རང་ཚོ་ད་ལྟ་བོད་པའི་ཆོས་དང་རིག་གཞུང་དེ་འདྲའི་སྒང་ལ་ཡང་ཅིག་ཤུགས་རྒྱབ་བྱས་ཅིག་ལས་ཀ་བྱས་བསྡད་མཁན་དེ་ཚོ་ངས་ཚེ་རབས་ནས་ཚེ་རབས་ཁྱེད་རང་ཚོ་ལ་ཡང་སྨོན་ལམ་རྒྱག་གི་ཡིན། འོ་དེ་འདྲ་ཅིག་གསུངས་ཡིན་དུས་ཙམ་པ་ཁོ་རང་དངོས་གནས་དྲང་གནས་ཚུར་དགོང་དག་ད་སྐུ་མདུན་མཇལ་བྱས་དགོང་དག་ཚུར་ལོག་ཡིན་དུས་ཙམ་པ། ཧ་ལས་པའི་ཅིག་དགའ་ཚོར་དང་ཅིག་ད་ང་རེ་བས་དེ་འགྲིག་ཤག་བསམ་ས་རེད་བས་དེ་བརྒྱ་ཆ་100་ཐམ་པ་བསྐྱོན་ནས་ཞེ་པོ་ཅིག་དགའ་ཚོར་བྱས་བྱས་དེ་འདྲ་བྱེད་ཡ་བྱུང་སོང་། ད་བོད་ཡིག་སློབ་གྲྭ་འགྲོ་ཡ་དང་མ་འགྲོ་ཡ་བར་ཁྱད་པར་ཆེན་པོ་དེ། ད་སོ་སོ་མི་རིགས་ཀྱི་མི་མཉམ་དུ་སྐད་བཤད་ཐུབ་པ་དེ་བྱས། ཡང་མཚམས་མཚམས་ཕ་མ་དང་སྤུ་གུ་དེ་ཚོ་དྲ་ཐོག་ནས་སློབ་ཚན་འགྲོ་འདུག་ཨ། དྲ་ཐོག་ནས་སློབ་ཚན་འགྲོ་དེ་སྐྱིད་ད་སྐྱིད་པོ་འགྲོ་ཡོད་རེད་མ། ད་དངོས་གནས་ནས་མཐོང་མ་རག་དེ་འདྲ། ད་ལྟ་བོད་ཡིག་སློབ་གྲྭ་འགྲོ་ཡ་འགྲོ་དེ་འདྲ་རྩེད་མོ་རྩེ་དེ་འདྲ་བྱེད་མཐོང་མ་རག་ཨ་ནི་ད་ལྟ་ད་བོད་ཡིག་སློབ་གྲྭ་འགྲོ་དེ་ནས་བྱས་ང་བོད་སྐད་ཡག་འགྲོ། ང་སྐྱིད་པོ་འདུག་ང་ད་ནི་རྒྱ་ནག་འགྲོ། རྒྱ་ནག་འགྲོ་ང་ནང་མི་ཚང་མ་ཐུག་ར། ད་ཁོ་ཚོ་མཉམ་དུ་སྐད་བཤད་ཐུབ་པ་སྐྱིད་པོ་ཅིག་འདུག་ག་རེ། ད་ང་སྐད་བཤད་མ་ཐུབ་ཡིན་ན་ཨ་ནི་ང་ངོ་ཚ་ཡང་མིན་ན་ད་ལྟ་སྐད་ཆ་བཤད་ནི་མ་འགྲོ་ཅིག་འདུག་འོ་མ་ད་ཁོ་ཚོས་མ་དགའ་ཙམ་མ་རེད་ད་འོ་མ་ཡིན་ན། ད་བོད་སྐད་མ་ཤེས་ན་ནི་ང་ད་ང་གང་འདྲ་སེ་ལོག་ཡོད་ན་བསམ་ར། ནི་ང་སེམས་ཤུགས་མར་ཆག་འགྲོ་ར། ད་ང་བོད་ཡིག་སློབ་གྲྭ་འགྲོ་བོད་སྐད་ཡག་པོ་ཤེས་ནི་ང་ནང་མི་མཉམ་དུ་ཐུག་ར། ནི་ང་སྐད་བཤད་ཐུབ་པ་དེ་སྐོར་ང་སེམས་པ་སྐྱིད་པོ་ཞེ་དྲག་བཟོ་གི་འདུག་ཨ་ནི་ང་བོད་ཡིག་སློབ་གྲྭ་འགྲོ་བ་ཧ་ཅང་དགའ། ཕ་གིའི་སློབ་ཚན་ཚོགས་དུས་ལ་གཞས་འཁྲབ་དུས་ལ་དཔེ་སྐྱིད་པོ་འདུག་ཨ་ནི་ང་བོད་སྐད་བཤད་ཐུབ་པ་དེ་དཔེ་དགའ་པོ་བྱུང་། ཨ་ནི་ད་ལྟ་ངས་འདི་གཅིག་ཞུས་ན་བསམ་སོང་། ག་རེ་ཟེར་ན་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཡིག་ད་དེ་འདྲའི་ད་སློབ་སྦྱོང་དཔེ་ཡག་པོ་འདྲའི་མང་པོ་ཞིག་ཡོད་པ་རེད། ད་དེ་ཚོས་ཅིག་གི་འོ་དེ་འདྲའི་ཟེར་ར་ཅིག་དང་བླངས་ཟེར་ར་དེ་འདྲ་དང་དེ་འདྲ་བྱས་བྱས་དགེ་རྒན་བྱེད་ཐུབ་པ་ཡིན་ན། ད་མ་གཞི་བྱས་ན་དགེ་རྒན་བྱས་བྱེད་དུས་ཙམ་པ་གཟའ་མཇུག་རྟག་པར་རེ་ཞིག་ད་ཅིག་བློས་གཏོང་བྱེད་དགོས་རེད། ད་དུས་ཚོད་སོ་སོ་ཅིག་ལ་ཆོག་ཐུབ་པ་ཅིག་འཆམ་འཆམ་ལ་འགྲོ་ཡ་ཡིན་པ་ཡིན་ནའི་ད་ཅིག་དེ་ལས་མ་འགྲོ་བྱས་སྐབས་རེ་ལས་ཀ་འགྲུབ་པའི་ཡོད་དུས་ད་ཅིག་གི་དགོངས་པ་རྟག་པར་ཞུ་གི་བསྟན་ཁྱད་མཚར་འདུག་བྱས་བྱས་དགོངས་པ་མ་ཞུ་བྱས་དེ་བློས་གཏོང་མང་པོ་བྱེད་དགོས་རེད། དེ་ཡིན་ནའི་ཅིག་ད་གིན་ངས་གོང་ལ་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་ནང་བཞིན་ཚེ་རབས་ནས་ཚེ་རབས་འདུག་བྱས་བྱས་སྐུ་མདུན་གྱི་སྨོན་ལམ་སྐྱོན་གྱི་ཡིན་ཟེར་བྱས་དེ་འདྲ་གསུངས་ཡིན་དུས་ཙམ་པ་དངོས་གནས་དྲང་གནས་དེ་འདྲའི་སྒང་ལ་ཡ་སློབ་སྦྱོང་སོ་སོ་སློབ་སྦྱོང་ཡོད་བྱས་དེ་འདྲའི་སྒང་ལ་ཡ་ཅིག་སྤྱི་ཚོགས་སྒང་ཚུར་ཐོན་བྱས་ཞབས་ཕྱི་དེ་འདྲའི་ཏོག་ཙམ་སོ་སོའི་ད་མི་རིགས་ཀྱི་གཞོན་སྐྱེས་ཚོ་ཚོའི་ཆེད་དུ་དེ་འདྲའི་བློས་གཏོང་ཏོག་ཙམ་བྱས་བྱས་ཅིག་སློབ་སྦྱོང་ལ་བསླབ་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད་བསམ་ས་རེད་ཅིག་འོ་དེ་འདྲ་ཞིག་འདུག་ཨ་ནི་གཅིག་དེ་རེད། གཉིས་ནས་ད་ལྟ་སྔོན་མ་ང་རའི་བུ་མོ་སློབ་གྲྭ་དང་པོ་བཏང་དུས་ཙམ་པ་དམིགས་ཡུལ་འདྲ་བོ་བྱས་པ་ཡིན་ན་ལས་ངའི་བུ་མོ་ལ་བོད་ཡིག་ཞེ་པོ་ཤེས་ཀྱི་རེད། ངའི་བོད་ཡིག་དཔེ་དེ་བུ་མོ་ཞེ་པོ་ཆགས་ཀྱི་རེད་བསམ་ས་ད་ཅིག་བོད་ཡིག་ཐོག་ལ་དེ་འདྲའི་གི་རེ་བ་ག་རྒྱབ་མེད། ད་ཡིན་པ་ཡིན་ན་ལས་ཅིག་ག་ཚད་ཐུབ་ཐུབ་ཀྱི་ཅིག་བོད་པའི་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལ་ཁོར་ཡུག་བསྐྲུན་བཞག་པ་དེ་སྒང་ལ་ཡང་བུ་མོ་འདུག་སེ་རྟག་པར་ཅིག་བཏང་ཐུབ་ཡིན་ན། ད་ག་འདྲ་མ་འདྲ་ཅིག་འཛིན་རིམ་བརྒྱད་པ་བར་དུ་ཅིག་ཡོད་རེད། བརྒྱད་པ་བར་དུ་བཏང་ཐུབ་ཡིན་ན། མ་འོངས་པ་ལ་ཡང་བུ་མོ་ཁོ་རང་ཅིག་ལོ་20་ད་དེ་གཡས་གཡོན་དུ་བ་སླེབས་དུས་ཙམ་པ་ཁོ་རང་གི་ཅིག་གི་སོ་སོའི་སྐད་ཡིག་དེ་ལ་དོ་སྣང་ཅིག་བྱས་པ་ཡིན་ན་ལས། དེ་དུས་ཙམ་པ་ལས་སླ་ལོས་ཁོ་ཁག་ཁག་རེད་ད། ཁོ་རང་ལམ་ཁ་དུ་མ་སོང་འགྲོ་བདེ་པོ་ཞེ་པོ་ཆགས་བསྡད་རེད། ད་ང་ཚོ་དང་པོ་རང་ནས་ཕྲུ་གུ་བོད་ཡིག་སློབ་གྲྭ་མ་བཏང་བྱས། བོད་ཡིག་སློབ་གྲྭ་ཁོར་ཡུག་ཡག་པོ་ད་ག་ཚོད་བྱས་ཡོད་རེད། དེ་ལ་ཡང་མ་བཏང་བྱས་དང་པོ་རང་ནས་སོ་སོ་ནང་ལ་ཉར་བྱས་དེ་ཅིག་ད་ཅིག་ཨིན་ཇི་མཉམ་པོ་དེ་འདྲ་བཏང་བཞག་དེ་འདྲ་བྱས་པ་ཡིན་ན། ད་ཕྲུ་གུ་ལ་ཡ་ད་ག་ཚོད་ཀྱི་བོད་ཡིག་དང་བོད་སྐད་ཨམ་ཅོག་ལ་ཡ་ཅིག་གོ་ཡ་དང་དེ་འདྲ་མེད་དུས་ཙམ་པ། དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད་ད། མ་འོངས་པ་ལ་ཡ་ལོ་ཁ་ཤས་རྗེས་ལ་ཡ་ཕྲུ་གུ་ཁོ་རང་གིས་ཨ་ཅེ་ང་ཚོ་ལ་ཡ་ད་སོ་སོའི་སྐད་ཡིག་འདི་ཅིག་སྦྱང་དགོས་འདུག་ཨ་བསམ་ས་ར་ཅིག་ཕྲུ་གུ་ལ་ཡ་བསམ་བློ་ཅིག་སླེབས་པ་ཡིན་ནའི་ལས་དུས་ཚོད་དང་ཕྲུ་གུས་དཀའ་ལས་ཞིག་བརྒྱབ་པ་ཡིན་ནའི་ལས་ཅིག་དཀའ་ལས་དེ་ད་ལྡབ་ཁོ་རེ་རྒྱག་རྒྱུ་བྱེད་རེད་ད། དེ་ག་ཚོད་དཀའ་ལས་ཁག་པོ་ཆགས་ཚར་རེད། དེ་ཡིན་དུས་ཙམ་པ། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ད་སློབ་གྲྭ་མ་བཏང་མཁན་བོད་ཡིག་སློབ་གྲྭ་མ་བཏང་མཁན་དཔེ་མང་པོ་དེ་ཚོ་ལ་ཡང་ངས་ད་འབོད་སྐུལ་དེ་མ་སོང་ཅིག་ཞུས་བྱས་སློབ་གྲྭ་བོད་ཡིག་སློབ་གྲྭ་ག་ཚོད་ཀྱི་བཏང་ཐུབ་ཐུབ་ཅིག་བཏང་གི་ཡིན་ན། སོ་སོ་ལ་ཡང་ཁེ་ཕན་སོ་སོའི་ཕྲུ་གུ་ལ་ཡང་ཁེ་ཕན་གཞན་དང་མ་འདྲ་ཅིག་ཡོད་གསལ་པོ་གསལ་རྐྱང་རེད། འོ་དེ་འབོད་སྐུལ་ཅིག་ཞུ་དགོས་བསམ་སོང་། ད་བོད་ཡིག་འཛིན་གྲྭ་ནང་ད་ང་ཚོས་བོད་ཆགས་སྟངས་དང་། ད་བོད་ལ་གང་འདྲ་ཆོས་ལུགས་དང་དེ་འདྲ་གང་འདྲ་ཡོད་མེད་འགྲེལ་བཤད་བཅུག་ཡོད་ར། ད་དེ་ང་མཚམས་མཚམས་སེམས་ཉར་ནས་ང་དབྱིན་ཇི་སློབ་གྲྭ་འགྲོ་ངའི་གྲོགས་མོ་ཞིག་ཡོད། ངའི་གྲོགས་མོ་དེ་ཚོ་ལ་ད་བོད་ལ་དེ་འདྲའི་འདྲ་བོ་ཡོད་རེད། བོད་སྐད་བཤད་དུས་ལ་དེ་འདྲ་བཤད་ཀྱི་རེད། ཨ་ནི་ང་ཚོའི་ཆོས་ལུགས་དང་ནང་ཆོས་དེ་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ནི་ནང་ལ་ཁ་ལག་ཟ་དུས་ལ་དེ་འདྲ་མཆོད་པ་ཕུལ་དུས་ལ་དེ་འདྲ་ཕུལ་ཡོད་རེད། དེ་འདྲ་དེ་བྱས་ནས་ཕུལ་ཡོད་རེད། ད་ང་ཚོས་དེ་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་བཤད་ཐུབ་དུས་ལ་ནི་སྐྱིད་པོ་འདུག་ར། ཨ་ནི་ད་བོད་ཡིག་འཛིན་གྲྭ་ནང་ད་དེ་སློབ་ད་རྗེས་མ་ང་མི་ཚང་མར་དེ་འདྲ་བཤད་ཐུབ་རེ་བ་ཡོད། ད་ང་བོད་པ་ཡིན་ད་བོད་པའི་འགན་ཡོད་ར། ཨ་ནི་ང་རྗེས་མ་ཆེན་པོ་ཆགས་དུས་ལ་ང་མི་གཞན་དག་ལ་ད་བོད་པའི་ཆགས་སྟངས་བོད་ཆགས་སྟངས་དང་དེ་ཚོའི་སྐོར་ལ་ད་སྐད་རིགས་གཞན་དག་ནང་བཤད་ཐུབ་པ་བྱེད་ཡ་ཡི་རེ་བ་ཡོད། ཨ་ནི་ང་རྗེས་མ་ད་ངའི་གྲོགས་མོ་དང་གྲོགས་པོ་དང་ཚང་མ་ལ་དེ་འདྲ་བཤད་ཐུབ་པ་རེ་བ་ཡོད། ད་བོད་ཡིག་སློབ་གྲྭ་འགྲོ་ཡ་དེ་ད་དཀའ་ལས་ཏོག་ཙམ་ཡོད། དང་པོ་ད་ཞོགས་ཀས་ཉལ་ཐུབ་མ་རེད་ན་ང་སྔ་པོ་ཡར་ལངས་ར་མ་ག་ལེ་ག་ལེ་གོམས་འགྲོ་རེད་གལ་ཡོད་མ་རེད། ཨ་ནི་རྗེས་མ་ཚུར་ལྟ་དུས་ལ་ཨ་ནི་ང་ཨོ་ང་བོད་ཡིག་སློབ་གྲྭ་འགྲོ་ན་ཏག་ཏག་ཡིན་ས་དེ་འདྲ་སླེབས་ར། ད་ལྟ་ནས་འགྲོ་ཤག་ན་ཨ་ནི་བོད་སྐད་ཡར་འགྲོ། ཨ་ནི་ད་བོད་སྐད་གོ་ཡ་དང་དེ་ཚོ་བྲི་ཡ་ཚང་མ་ཡར་འགྲོ་ར། ཨ་ནི་དེ་རེ་བ་ཡོད་ཕྲུ་གུ་ཚང་མ་ལ། ད་ད་ལྟ་ཕྲུ་གུ་བོད་ཡིག་སློབ་གྲྭ་དེ་ཚོ་མ་འགྲོ་མཁན་དེ་ཚོ་ད་ཤོག་རྗེས་མ་ཕན་གི་རེད་ར། ཨ་ནི་རྗེས་མ་ཚོ་ད་ལ་སྐྱིད་པོ་བྱུང་ཡོད་རེད། སེམས་པ་སྐྱིད་པོ་ཆགས་རེད། ཐུགས་རྗེ་གནང་།